ཚང་མ་ལོ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་ང་ཚོ་ཝའིཊ་ཧའུ་སི་ལ་སླེབས་ཡོད། ད་རིང་ང་ཚོ་ཝའིཊ་ཧའུ་སི་ཊུར་འགྲོ་ཡ་ཡིན། དེ་གནམ་གཤིས་དེ་གྲང་མོ་འདུག་ལགས་སེ་ཟེར་རོགས་གནང་། ད་དེ་Department of Treasury བྱས། ཨ་ནི་ད་བང་མ་གི་མ་གི་སྒྲིག་དགོས་འདུག་དེ་སི་ཡ། བང་མ་གི་མ་གི་སྒྲིག་དགོས་འདུག་ད་ང་ཚོ་ཝའིཊ་ཧའུ་སི་ཊུར་ལ་འགྲོ་ཡ་ཡིན་པ། ཡ་བང་འདི་ལའིན་མི་དཔེ་མང་པོ་འདུག་ད་དེ་ལའིན་ལ་བསྡད་དགོས་རེད། ལའིན་མ་གི་ཨེ་བོ་འདུག་ནི་དེ་ད་ལྟ་ཁོང་ཚོ་ཡིས་ང་ཚོ་ལ་པེམ་ཕ་ལེཊ་གནང་སོང་། དེ་ཝའིཊ་ཧའུ་སི་གི་ཆེད་ཨེ་བུ་ལ་ཊུར་ག་རེ་ག་རེ་འགྲོ་བའི་ཆེད་ཨེ་ལའིན་ད་ག་ལེ་ག་ལེ་མི་དེ་ཚོ་འགྲོ་གི་འདུག་ད་དེ་ལའིན་སི་ད་ལའིན་དགའ་རོགས་རིང་པོ་འདུག་ད་ང་ཚོ་ཊརན་སླེབས་ཀྱི་འདུག་ད། སོ་གེཊ་སྒོ་ལ་འཛུལ་ས་ཡིན་པ་སི་ཀིའུ་རི་ཊི་དམ་པོ་འདུག་ང་ཚོ་བུ་ལ་སླེབས་ཡོད་དོ། ད་ཡང་དེ་བང་གཞན་པ་ཅིག་བསྡད་དགོས་འདུག་ད་དེ་བང་ལ་བསྡད་དེ། དེ་དེ་ཨའི་ཌི་ཅེག་བྱེད་ཀྱི་འདུག་ཨ་ནི་ཨ་རི་གི་མི་སེར་ཡིན་ན་ཨའི་ཌི་འགྲིག་གི་རེད་གསུང་གི། དེ་མེད་ན་ཕྱི་ལོགས་ནས་ཕེབས་མཁན་ཡིན་གཅིག་མིན་གཅིག་པཱས་པོར་དགོས་ཀྱི་རེད་གསུང་གི། ད་ང་ཚོ་བརྟན་པོ་བྱས་ནས་པཱས་པོར་དེ་མཉམ་དུ་འཁྱེར་ཡོད་པ། ད་ང་ཚོ་དེ་བང་ལ་བསྡད་དེ། ད་ང་ཚོ་ལའིན་སླེབས་འགྲོ་འདུག་དོ། ཉི་མ་མི་ཁ་ཤས་རྗེས་ལ་ང་ཚོ་ཊརན་འདུག་ཤག་ད་ང་ཚོ་ཝའིཊ་ཧའུ་སི་སྦུག་ལ་འཛུལ་བསྡད་དོ། ད་ཝའིཊ་ཧའུ་སི་སྦུག་ལ་བི་ཌིའོ་རྒྱབ་ཆོག་མ་རེད་གསུངས་སོང་། ཁོ་རང་ཚོ་པར་ག་ཚོད་རྒྱག་ན་འགྲིག་གི་རེད་གསུང་གི། ད་let's do it. དེ་ཀུན་ཨེ་ལི་ཛ་བེཐ་བྱས། ཨ་ནི་ང་ཚོ་གི་ཨིན་དྲ་གྷན་དྷི་བྱས། མི་སིས་གྷན་དྷི་བྱས། ཨ་ནི་འདི་སྦུག་ལ་ཝའིཊ་ཧའུ་སི་སྦུག་ལ་རུམ་སྣ་ཁ་དཔེ་མང་པོ་འདུག་ཨ་ནི་ང་ཚོ་ཊུར་ཁྲིད་ས་དེ་ཁོ་རང་ཚོ་གི་འདི་ལ་ཁྲིད་ཀྱི་འདུག་ད་East Wing བྱས་ར། ཨ་ནི་the Blue Room། ཨ་ནི་Red Room བྱས། ཨ་ནི་Green Room བྱས། ཨ་ནི་གཞན་པ་དང་State Dining Room ལབ་ནས་ཅིག་ཁྲིད་སོང་། དེ་ད་སོ་སོ་self guided tour རེད། སོ་སོ་འགྲོ་ཡ་རེད་འདུག་ར། ཨ་ནི་China Room བྱས། ཨ་ནི་དེ་ནས་ང་ཚོ་Rose Garden གི་བིའུ་དེ་ཏིས་མཐོང་གི། ཨ་ནི་དེ་རང་རེད་ཤག་ཨ་ནི་ཁོང་ཚོ་གི་ད་ལྟ་པེམ་ཕ་ལེཊ་ཅིག་གནང་གི་འདུག་ཨ་ནི་དེ་གཟིགས་ཀྱི་གཟིགས་ཀྱི་ཕེབས་ན་ཨ་ནི་འགོ་ཚུགས་འདུག་ཨ་ནི་པི་རེ་སི་ཌེན་ཊི་ཀི་ལིན་ཊོན་བྱས། ཨ་ནི་ཨོ་བྷ་མ་བྱས། ཨ་ནི་མང་པོ་ཅིག་གི་ད་ལྟ་སྐུ་པར་འདུག་ཁོ་རང་ཚོ་ར་པོར་ཊེ་རེཊ་ཡག་པོ་བཟོས་ཤག་ཨ་ནི་ཌའི་ནིང་ཨེ་རི་ཡ་དེ་ཚོ་དཔེ་ཆེན་པོ་འདུག་ཨ་ནི་དེ་རང་རེད་འདུག་ཨ་ནི་གཞུག་མ་རྣམ་པ་ཚོ་ཕེབས་ན་འགྲིག་གི་རེད། གལ་སྲིད་ཊི་ཀེཊ་དགོས་འདུག་ན་ང་ཚོ་གི་ད་ག་ཝར་ནར་དང་ཀོང་གྷི་རེས་མེན་དང་དེ་ཚོ་བརྒྱུད་ནས་རག་གི་ཡོད་ས་རེད། ཁོང་ཚོ་གི་ལས་ཁུངས་ལ་འབྲེལ་བ་བྱས་ནས། ལགས་སེ་ཐུགས་རྗེ་གནང་། ད་ང་ཚོ་ཝའིཊ་ཧའུ་སི་གི་ཊུར་ཚར་སོང་། ད་ཝའིཊ་ཧའུ་སི་སྦུག་ལ་ར་བི་ཌིའོ་རྒྱབ་ཆོག་མི་འདུག་པར་གཅིག་པོ་རེད་ཤག་ཨ་ནི་ངས་ཀྱི་པར་མང་པོ་ཅིག་རྒྱག་ཡོད། ཨ་ནི་ངས་བརྙན་ཐུང་ཅིག་བཟོ་ཡ་ཡིན། ཨ་ནི་བསྟན་འཛིན་ཚེ་སྒྲུབ་ལགས་ཐུགས་རྗེ་གནང་། ད་ཚེ་སྒྲུབ་ཀྱི་ཕྱིན་ནས་ང་ཚོ་འདིར་ཡོང་ཡ་རག་སོང་། ཐུགས་རྗེ་ཆེ། ཨ་ནི་ད་ངས་ཀྱི་ད་ལྟ་བི་ཌིའོ་ཅིག་བཟོས། ཨ་ནི་འདི་ཡོན་ལ་ཏིས་ཏིས་བསྟན་གྱི་བསྟན་གྱི་བྱེད་དོ། ད་ནི་སི་ཀི་རེཊ་སར་ཝིས་ལ་སྐད་ཆ་དྲིས་ཡིན་པ། ཕྱི་ལོགས་ལ་བི་ཌིའོ་རྒྱག་ན་འགྲིག་གི་རེད་གསུང་གི། ཨ་ནི་འདི་བཞིན་ངས་བི་ཌིའོ་རྒྱག་གི་ཡོད། ལགས་སེ་ཐུགས་རྗེ་གནང་། ད་ང་ཚོ་ཊུར་ཚར་སོང་ར། དཔེ་སྐྱིད་པོ་བྱུང་སོང་། སྦུག་ལ་མ་འདྲ་འདྲ་བོ་ད་པར་མང་པོ་རྒྱག་བཞག་ཡོད། ད་བང་རིམ་དེ་གཟིགས་རོགས་གནང་། མི་དཔེ་མང་པོ་འདུག་སི་ཀི་རེཊ་སར་ཝིས་ལ་སྐད་ཆ་དྲིས་ན་ཕྱི་ལོགས་ལ་བི་ཌིའོ་རྒྱག་ན་འགྲིག་གི་རེད་གསུང་གི་འདུག་ཟེར་ཡ། ད་ཡོན་ལ་འདི་འདྲ་རེད་ཤག་བང་རིམ། ད་ང་ཚོ་སྦུག་དེ་སླེབས་ཡོད་དོ། ད་ཝའིཊ་ཧའུ་སི་གི་ཊུར་ཚར་སོང་། ད་མི་ཚང་མ་ཕྱི་ལོགས་ལ་ཕེབས་ཀྱི་འདུག་ང་ཚོ་ཞོགས་སྔ་པོ་ནས་སླེབས་ཡིན་པ། སི་ཀིའུ་རི་ཊི་ཏིས་ཊའིཊ་འདུག་འདི་བར་སི་ཀིའུ་རི་ཊི་མི་200འགྲོ་འདུག་200། སི་ཀིའུ་རི་ཊི་གཅིག་པོ། ཨ་ནི་ལས་ཀ་བྱེད་མཁན་དཔེ་མང་པོ་ཡོད་ར། འདི་ད་ཝའིཊ་ཧའུ་སི་གི་བིལ་ཌིང་གང་ཚ་དེ་རེད་ཤག་དེ་སི་ད། ང་ཚོ་སྤྱིར་བཏང་པར་ག་དུས་ནས་ཕྱི་ལོགས་ནས་རྒྱག་གི་ཡོད་བ། ད་རེས་སྦུག་ལ་སླེབས་གོ་སྐབས་རག་སོང་། ད་ཐུགས་རྗེ་ཆེ་བསྟན་འཛིན་ཚེ་སྒྲུབ། འདི། རྒྱབ་ལོགས་དེ་མོ་ནུ་མེན་ཊི་བྱས། ང་ཚོ་ཨ་རི་དར་ཆ་ཞིག་དེ། ཝའིཊ་ཧའུ་སི་ད་ཚར་སོང་། ཊུར་ཚར་སོང་། ད་ང་ཚོ་ལོག་བསྡད་ཡོད་བ། ཡང་བི་ཌིའོ་ཅིག་ཐེབས་པ་ཅིག་རྒྱག་དགོས་སོང་། ངས་ཡང་སེ་ཡང་སེ་འདི་སྦུག་ལ་ཡོང་ཡ་རག་གི་མ་ར། ཆར་པ་བཏང་བསྡད་འདུག་ཨ་ནི་ཚང་མ་རློན་པ་འདྲ་བོ་ཆགས་ཀྱི་འདུག་ད་ཆར་པ་བཏང་ལབ་ཀྱི་འདུག་ཁ་ཤས་ཁ་ཤས་ཀྱིས་ཆར་པ་བརྒྱབ་ལབ་ཀྱི་འདུག་ད་ག་རེ་ཡིན་ན་མེད་ན་ད་རློན་པ་ཆགས་ཀྱི་ད་འགྲོ་དགོས་འདུག་ལགས་སོ་ཐུགས་རྗེ་གནང་ཚང་མ་ལོ། Thank you. དེ་ང་ཚོ་རྒྱལ་དར་ཡོད་འདུག་ད་དེ་ཕྱི་ལོགས་ལ་དེ་བཞུགས་མཁན་དེ། ང་ཚོ་དེ་བོད་ཀྱི་རྒྱལ་དར་བཞག་བཞག་ཁོང་གིས་ཁོང་རྟག་པར་དེ་ཞུ་ཞུ་བ་རེད། ཨ་ནི་ང་ཚོ་ཆར་པ་བཏང་བསྡད་འདུག་དེ་ཝའིཊ་ཧའུ་སི། ད་འདི་སྦུག་ནས་སླེབས་ཡིན་འདུག་ད་ལྟ་རང་། འདི་སྦུག་ནས་སླེབས། ད་ཡར་འགྲོ་བ་རེད། ད་ངས་ཆར་པ་བཏང་གི་བཏང་གི་འདུག་དེ་ང་ཚོ་ད་ཆ། We are here at the museum. It says 10 o'clock and he's very punctual. Exact at 10 o'clock he opened the door. Wow, that's amazing, man. ཊུར་ཚར་ས་ཨ་ནི་ཁྲིད་དེ་The Renwick Museum ལ་ས་དེར་འཛུལ་ཡིན། ཨ་ནི་མིའུ་ཛི་ཡམ་འདི་འདི་འདྲ་རེད་ཤག་སི་མིཐ་སོ་ནི་ཡན་ག་ཅིག་རེད་འདུག་ད་ང་ཚོ་ཝ་ཤིང་ཊོན་ཌི་སི་ལ་མིའུ་ཛི་ཡམ་མང་ཆེ་ཧྥི་རི་རེད། ཁ་ཤས་མ་ཞིག་པེ་ཤ་སྤྲད་དགོས་མ། མིའུ་ཛི་ཡམ་དང་འདི་ཚོ་ར་མང་ཆེ་ཧྥི་རི་རེད། ད་མིའུ་ཛི་ཡམ་དེ་སི་རོ་ན་རིན་ཝིག་མིའུ་ཛི་ཡམ་ལ་དེ་ཝའིཊ་ཧའུ་སི་གི་འཁྲིས་དེ། རྣམ་པ་དེ་ཚོ་མ་ཝའིཊ་ཧའུ་སི་ཕེབས་པ་ཡིན་ན་འདིར་ཕེབས་ན་འགྲིག་རེད། ཀེན་ས་སི་མ་འདྲ་འདྲ་ཅིག་འདུག་འདི་སི་ད་འཁོར་ལོ་ཆེན་པོ། སི་ད། ཁོང་ཚོ་བོལ་རུམ་འགྲོ་རེད། ཕ་གི་པི་ཡ་ནོ་བྱེད། ང་ཚོ་བོད་པ་འདི་ཚོ་གདན་འཐག་གི་བ་འདི་འདྲ་བོ་རེད་ཤག་ཁོང་ཚོ་གི་དེ་ཀར་པེ་ཊི་འཐག་འདུག་ད་འདི་གྷ་ལཱ་སི་ག་ཅི་རེད་འདུག་ཤེལ་སྒོ་གི་བཟོ་རྒྱུ་རེད་ཤག་མེག་སི་ཀན་ཁོང་ཚོ་གི་བཟོ་རྒྱུ་རེད་ཤག་དེ་མེག་སི་ཀོ་ནས་ཁྱེར་ཡོང་གི་རེད་འདུག་ད་ཌེ་རེ་སི་དེ་ཟེར་རོ་ན་ཤེལ་སྒོ་ག་ཅི་རེད་ཤག་སྙིང་རྗེ་ཡ་ཅིག་འདུག་དེ། ཨ་ནི་འདི་གི་འགྲེལ་བཤད་དེ་དེ་ལུ་ཤག་གོ་ཤེལ་སྒོ་ག་ཅི་རེད་འདུག་དེ། འགྲེལ་བཤད་དེ་དེ་རེད་འདུག་ཟེར་རོ་ན་གྷ་ལཱ་སི་ཌེ་རེ་སི། དེ་སི་ཡ་ཚང་མ་ལོ། The moment used to be the future རེད་འདུག་ད། དེ། Unimaginable future. འདི་སྙིང་རྗེ་པོ་འདུག་དོ། ང་ཚོ་ཝའིཊ་ཧའུ་སི་སྐོར་ར་རྒྱབ་ར་དེ་བར་ཐུང་དེ་ཚང་ག་སླེབས་ཡིན་པ། ཨ་ནི་ཞོར་ལ་མིའུ་ཛི་ཡམ་ལ་འཁྱམ་ཡིན་པ། ཆུ་ཚོད་10་པ་ལ་ཆུ་ཚོད་10་པ་ལ་ཐང་ཁ་ལ་སྒོ་ཕྱེ་ས་ད། ར་སེ་ད་ང་ཚོ་འགྲོ་ཡ་ཡིན། ཐུགས་རྗེ་གནང་ཚང་མ་ལོ། རེན་ཝིག་གེ་ལ་རི་ལ་འཛུལ་ཡིན་པ། ཝའིཊ་ཧའུ་སི་ཐག་ཉེ་བོ་རེད་དེ། ཨ་ནི་ད་གིན་ཞུ་རྒྱུ་འདྲ་བོ་ཌི་སི་ལ་མིའུ་ཛི་ཡམ་མང་ཆེ་ཧྥི་རི་རེད་ད། གཞུག་མ་རྣམ་པ་ཚོ་ཌི་སི་ཕེབས་ཤོག་ད་དེ། ཝའིས་པི་རེ་སི་ཌེན་ཊི་གི་ལས་ཁུངས། ད་འདི་མིའུ་ཛི་ཡམ་སྙིང་རྗེ་པོ་འདུག་རེན་ཝིག་མིའུ་ཛི་ཡམ། ད་རེན་ཝིག་གེ་ལ་རི་འདྲ་བོ་ཅིག་བྲིས་ད། སོ་དེ་སླེབས་དེ་ད་དེ་ཁ་ལག་ཟ་ཡ་ཡིན། དེ་ཨར་ལིང་ཊོན་ལ་རེད། དེ་ཇ་ཤ་དེ་དཔེ་སྐད་གྲགས་ཚ་བོ་ཡོད་རེད་དོ། གཞུག་མ་རྣམ་པ་ཚོ་ཕེབས་ན་དེ་ཕོན་ནམ་བར་དེ་དེ་ཡོད། ད་ང་ཚོ་དེ་དེ་ལན་ཅིག་ཟ་ཡ་ཡིན། དེ་ད་ང་ཚོ་ཁ་ལག་ཟ། ཨ་ནི་ཏིས་ངལ་གསོ་རྒྱག་ཡིན། ད་དེ་ཞལ་ལག་དེ་ཏིས་སྐད་གྲགས་ཚ་བོ་ཡོད་རེད་དོ། གཞུག་མ་རྣམ་པ་ཚོ་ཕེབས་ཤོག་ང་ཚོ་ཞལ་ལག་ཞུ་བ་ཡིན་དོ། ད་ཇ་ཤ་བྱས། ཕ་རེན་ཆི་ཕ་རའི་བྱས། ད་དེ་ཁོང་ཚོ་གི་ཨིན་ཀ་ཀོ་ལ་ལ་ཏིས་སི་པེ་ནིཤ་ཁོང་ཚོ་གི་ཡོད་ན་མེད་ན་རེད། ལགས་སེ་ཞལ་ལག་མཉེས་པོ་གནང་གོ་ལྷན་རྒྱས། ཧེ་ལོ། ད་ང་ཚོ་ཁ་ལག་ཟ་ཡ་གྲ་སྒྲིག་བྱེད་དུས་ང་ལག་ཤུབས་གྱོན་ཡིན་པ། ཇ་ཤ་འདི་དཔེ་ཞིམ་པོ་ཡོད་རེད། ང་ཚོ་རྒྱ་གར་ཡིན་ན་པོ་ཡི་ར་ལབ་ཀྱི་རེད། ནས་ཁ་ཤས་བོད་ནས་ཕེབས་ཀྱི་འདུག་ཁོང་ཚོ་སི་ཡ་ཡིན་ན་གསུང་གི། ད་འདི་ཅར་ཀོལ་ཅི་ཀན་འདི་ཏིས་མ་འདྲ་འདྲ་བོ་རེད། ཕ་རེན་ཆི་ཕ་རའི་བྱས། ཨ་ནི་ཁོང་ཚོ་གི་སོ་སི་འདི་ཏིས་མ་འདྲ་འདྲ་བོ་ཡོད་རེད། དེ་སི་ད། འདི་གི་རིན་ཅཊ་ནི་བྱས། ཨ་ནི་འདི་བ་དེ་མེ་ཡོ་འདྲ་བོ་ཡོད་རེད། ཨ་ནི་ཕ་རེན་ཆི་ཕ་རའི་མ་འདྲ་ཡོད་རེད། ལགས་སེ། ཨ་ནི་ཚང་མ་ལོ་གཞུག་མ་དེ་ཨར་ལིང་ཊོན་ལ་ཡོད་རེད། ངས་ཁ་བྱང་བླུགས་བཞག་གོ། གལ་སྲིད་དེ་ཌི་སི་དང་ཝར་ཇི་ནི་ཡ་གཞུང་ལས་རེད་འདུག་གལ་སྲིད་དེ་གཡོན་ལ་ཡོད་ན་དེ་ཞལ་ལག་མཆོད་ག་ཕེབས་ན་འགྲིག་གི་འདུག་ལགས་སེ། ཐུགས་རྗེ་ཆེ། ད་བཱའི་བཱའི་ཚང་མ་ལོ། French fries is so yummy. Hello, Baidi. Thank you for the lunch. Thank you for lunch. Thank you to you both too, Didi, for the White House tour, right? We really had fun. Good day. Let's go. Thank you.